ཉི་མའི་འོད་ཟེར། རྩོམ་པ་པོ་ཐོ་ཀྲུའུ། བྱ་བའི་ཁྲོད་ནས་བྱུང་བའི་སྐྱོན་དང་ནོར་འཁྲུལ་ལ་གཟབ་ནན་གྱི་ལྟ་ཚུལ་འཛིན་པ་དང་། ཏང་ནང་དུ་སྐྱོན་བརྗོད་དང་རང་སྐྱོན་རང་བརྗོད་ཀྱི་བྱ་འགུལ་ནན་ཏན་གྱིས་སྤེལ་བ་ནི། མར་ཁེ་སི་ལེ་ཉིན་རིང་ལུགས་ཀྱི་སྲིད་ཏང་གི་མཚོན་རྟགས་གལ་ཆེན་ཞིག་ཡིན་པ་སུས་ཀྱང་ཤེས། དེ་ལྟར་བྱེད་དགོས་དོན་ཅི་ཡིན་ཞེ་ན། ངས་བལྟས་ན་རྒྱུ་མཚན་ཧ་ཅང་ཤེས་སླ་སྟེ། ང་ཚོའི་ཏང་ནི་མར་ཁེ་སི་ལེ་ཉིན་རིང་ལུགས་ཀྱི་ཏང་ཡིན་ཞིང་། ང་ཚོས་རྩོད་སྒྲུབ་དངོས་གཙོ་རིང་ལུགས་ཀྱི་ལྟ་ཚུལ་གྱིས་གནད་དོན་ལ་ལྟ་བས་ཡིན་ནོ། རྩོད་སྒྲུབ་དངོས་གཙོ་རིང་ལུགས་པས་བལྟས་ན། རང་སྣང་ཡུལ་ཅན་དང་ཕྱི་རོལ་ཡུལ་བར་གྱི་འགལ་བ་ནི་དུས་གཏན་དུ་གནས་པ་ཡིན་ལ། རང་སྣང་ཡུལ་ཅན་གྱིས་ཕྱི་རོལ་ཡུལ་ངོས་འཛིན་པ་ལའང་བརྒྱུད་རིམ་ཞིག་ཡོད་དགོས། དེའི་སྟབས་ཀྱིས་བྱ་བ་སྒྲུབ་ཐེངས་གཅིག་ལ་བྱ་ལས་འཐུས་སྒོ་ཚང་བ་དང་འཆུག་པ་མེད་པ་ཞིག་སྒྲུབ་འདོད་པ་འདི་འདུན་པ་བཟང་པོ་ཞིག་ཡིན་མོད། འོན་ཀྱང་དེ་དོན་དངོས་དང་མི་མཐུན་ཞིང་མངོན་འགྱུར་བྱེད་ཐབས་བྲལ་བའི་འདུན་པ་བཟང་པོ་ཞིག་ཡིན་པར་སྙམ། དེའི་ཕྱིར། ང་ཚོས་རང་རེའི་བྱ་བ་གང་ཞིག་བརྒྱ་ཆའི་100་ཡང་དག་པ་ཡིན་ཞེས་བཤད་མི་རུང་། ང་ཚོའི་ཏང་ནི་རྒྱ་ཆེ་བའི་མི་དམངས་མང་ཚོགས་ལ་ཞབས་འདེགས་ཞུ་བ་དང་། མི་དམངས་མང་ཚོགས་ཀྱི་ཁེ་ཕན་གྱི་ཆེད་དུ་འབད་བརྩོན་མཐར་ཕྱིན་བྱེད་པའི་སྲིད་ཏང་ཞིག་ཡིན་པས། བྱ་བའི་ནང་གི་སྐྱོན་དང་ནོར་འཁྲུལ་ལ་སྤྱོད་ཚུལ་ནན་ཏན་ཞིག་འཛིན་དགོས་པ་དང་། ནན་ཏན་སྒོས་སྐྱོན་བརྗོད་དང་རང་སྐྱོན་རང་བརྗོད་བྱས་ན། སྐྱོན་དང་ནོར་འཁྲུལ་མེད་པར་འགྱུར་བ་མ་གཏོགས་གཞན་ཅི་ཡང་མེད་པར་འགྱུར་མི་སྲིད་ལ། དེ་ལས་ལྡོག་སྟེ་བྱ་བ་སྔར་ལས་བདེ་བླག་ཏུ་སྒྲུབ་ཐུབ་པ་དང་། རྒྱ་ཆེ་བའི་མི་དམངས་མང་ཚོགས་ཀྱི་ལྷག་བསམ་རྣམ་དག་གི་བརྩི་བཀུར་ཐོབ་པ་དེ་ཡིན། སྤྱིར་མར་ཁེ་སི་ལེ་ཉིན་རིང་ལུགས་པར་ཆ་བཞག་ནས་བཤད་ན། འདི་ནི་ཆེས་སྤྱིར་བཏང་དུ་གྱུར་པའི་གནས་ལུགས་ཤིག་ཡིན་མོད། འོན་ཀྱང་བྱ་བ་དངོས་ཀྱི་ནང་དུ་མི་ལ་ལས་རྟག་པར་དེ་མི་རྟོགས་པའམ་ཡང་ན་གཏིང་ཟབ་མོ་ཞིག་རྟོགས་མི་ཐུབ། མི་ལ་ལ་སྐྱོན་དང་ནོར་འཁྲུལ་བཤད་པ་ལ་སྐྲག་པ་ནི། རང་རེའི་ལས་དོན་སྲུང་སྐྱོབ་བྱེད་ཁུལ་ཡིན་ལས་ཆེ་སྟེ། ཁོ་ཚོའི་སེམས་ལ་སྐྱོན་དང་ནོར་འཁྲུལ་གླེང་ཚེ། རང་རེས་བསྒྲུབས་པའི་ལས་དོན་རླབས་མི་ཆེ་བ་དང་། བསྒྲུབས་པའི་བྱ་བར་གྲུབ་འབྲས་མེད་པར་འགྱུར་སྙམ། དོན་དམ་དུ་རང་རེའི་བྱ་བའི་སྐྱོན་དང་ནོར་འཁྲུལ་ལ་ལྟ་ཚུལ་ནན་ཏན་ཞིག་བཟུང་བས་ན། ང་ཚོའི་ལས་དོན་གྱི་རླབས་ཆེ་བ་དང་། བྱ་བའི་གྲུབ་འབྲས་ཆེ་བར་གནོད་པ་ཡོང་རྒྱུ་ལྟ་ཞོག་དེ་ལས་ལྡོག་སྟེ་འདི་ལྟར་བྱས་ན་ང་ཚོས་ད་གཟོད་དེ་བས་སྔར་བྱས་གྲུབ་འབྲས་ཀྱི་རླབས་ཆེ་ཚུལ་ལ་ངོས་འཛིན་ཇེ་ཟབ་ཏུ་འགྲོ་བ་དང་། སྔར་ལས་ལྷག་པའི་སྒོ་ནས་ཕྱིན་ཆད་ཀྱི་བྱ་བར་གྲུབ་འབྲས་དེ་ལས་ཆེ་བ་ལེན་ཐུབ་བོ། གནད་དོན་འདི་དྲན་པ་ཙམ་དུ་ངའི་ཡིད་ལ་རྒྱུན་དུ་ཉི་མའི་འོད་ཟེར་ཤར་བྱུང་། ངས་བལྟས་ན་རང་རེའི་ཏང་གིས་འགོ་ཁྲིད་བྱེད་པའི་མི་དམངས་མང་ཚོགས་དུང་ཕྱུར་6་དང་བྱེ་བ་5་བསྒྲུབས་པའི་སྤྱི་ཚོགས་རིང་ལུགས་ཀྱི་ལས་དོན་རླབས་ཆེ་པོ་དེའི་དཔེ་རུ་ཉི་མའི་འོད་ཟེར་ལས་འོས་ཤིང་འཚམ་པ་ཞིག་མེད། བསམ་བློ་ཞིག་ཐོངས་དང་། རི་ལུང་བརྗིད་ཉམས་ཆེ་ཞིང་མཚར་སྡུག་རབ་ཏུ་འབར། ཁ་དོག་རྣམ་པར་བཀྲ་ཞིང་ཉམས་འགྱུར་སྟོང་གིས་ཕྱུག་ཅེས་ཟེར་ཆོག་མོད། འོན་ཏེ་ཉི་མའི་འོད་ཟེར་མ་འཕྲོས་ན། དེ་རྣམས་འཕྲལ་དུ་གཟི་མདངས་ཉམས་པར་འགྱུར། སྐྱེ་དངོས་ཡོད་དགུ་དང་གང་ཟག་སེམས་ཅན་སྐྱེ་སྟོབས་ཀྱི་དཔལ་འབར་བ་ཞེས་ཟེར་ཆོག་མོད། འོན་ཏེ་ཉི་མའི་འོད་ཀྱིས་མ་བསྐྱངས་ན་དེ་དག་རིམ་གྱིས་སྐེམ་པར་འགྱུར་ཞིང་ཐ་ན་འཆི་འཇིག་གི་བསྐལ་བ་འོང་སྲིད། ཉི་མའི་འོད་ཟེར་དང་དྲོད་ཁོལ་གྱིས་ང་ཚོའི་འཚོ་གནས་ལ་དགོས་ངེས་ཀྱི་དངོས་པོ་བསྩལ་བ་དེ་ལས་ཀྱང་སྨོས་མ་དགོས་སོ། དེའི་ཐད་ནས་རྒྱ་ཆེའི་མི་དམངས་མང་ཚོགས་ལ་ཤེས་རྟོགས་ཧ་ཅང་གཏིང་ཟབ་མོ་ཡོད། ཁོ་ཚོས་སྔར་གྱི་བཤུ་གཞོག་གྲལ་རིམ་གྱི་དབང་སྒྱུར་གསལ་བོར་མཚོན་བྱེད་ཀྱི་དཔེ་རུ་མུན་ནག་བཀོད་པ་དང་། མཚན་རིང་གསལ་བའི་སྐྱ་རེངས་ནམ་ཞིག་ཤར་ཞེས་པའི་བསམ་པས་བཅིངས་འགྲོལ་ལ་རེ་ལྟོས་དང་བཅིངས་འགྲོལ་བརྩོན་ལེན་བྱེད་པ་གསལ་བོར་བསྟན། ཁོ་ཚོས་རང་རེའི་ལས་དོན་རླབས་པོ་ཆེ་དཔྱིད་ཀྱི་དཔལ་ལ་འགྲན་པའི་དཔེར། ཤར་ཕྱོགས་དམར། ཉི་མ་ཤར། ཞེས་སྦྱར་བ་དང་། ཉི་མ་བཞིན་དུ་སྐུལ་རྒྱུར་བསྟན་ཞེས་པ་རང་རེའི་ཏང་གིས་འགོ་ཁྲིད་མཛད་པའི་ལས་དོན་རླབས་པོ་ཆེ་ཉིན་བཞིན་འཕེལ་བ་དང་སྲ་བརྟན་ཡོང་བར་སྨོན་འདུན་ཞུ་བ་བཅས་ཚང་མ་ནི་རབ་ཏུ་གསལ་བའི་དཔེ་མཚོན་ཡིན་ནོ། ཡིན་ནའང་ཉི་མ་ལ་སྐྱོན་ཆ་སྤུ་ཙམ་གྱིས་ཀྱང་མ་གོས་ཞེས་སུས་ཀྱང་བརྗོད་མ་མྱོང་ངོ་། ཉི་མ་ནི་མིའི་རིགས་ཀྱི་འཚོ་གནས་ལ་མེད་དུ་མི་རུང་བ་ཞིག་ཡིན་ན་ཡང་། ཉི་མའི་སྐྱོན་འགའ་རེར་སྐྱོན་བརྗོད་བྱེད་མཁན་ཡང་ཡོད་དེ། དཔེར་ན། དབྱར་ཁར་མེ་ལྟར་འབར་བའི་ཚ་ཟེར་གྱིས་གདུང་ནས་རྔུལ་ཆུའི་ཐིགས་ཕྲེང་རྒྱུན་མི་ཆད་པའི་སྐབས་སུ། མི་རྣམས་ཀྱིས་ཉི་མའི་འོད་ཟེར་ཚ་དྲགས་སོང་། དྲོད་ཆེ་སོང་ཞེས་འཁང་ར་བྱེད་སྲིད། ཉི་མ་རང་སྟེང་དུ་ད་དུང་ནག་ཐིག་གི་དྲི་མ་མངའ་བ་ནི་ཀུན་གྱིས་ཤེས་ལ་བསྟན་ཀྱང་མྱོང་། འདི་ཚང་མ་དོན་དངོས་ཡིན་མོད། འོན་ཀྱང་མིའི་རིགས་ལ་ཉི་མ་ཉེ་བར་མཁོ་བ་སུ་ཞིག་གིས་ཀྱང་དོགས་པ་ཟོས་མ་མྱོང་། ཉི་མ་རང་སྟེང་ན་ནག་ཐིག་ཡོད་དོ་ཞེས་དེའི་འོད་སྣང་ལྷམ་མེར་འཕྲོ་བ་ཁས་མི་ལེན་པ་སུ་ཞིག་ཡོད་དེ་མེད་དོ། བདག་གི་སེམས་ལ་རང་རེའི་ཏང་དང་རང་རེའི་ཏང་གིས་འགོ་ཁྲིད་མཛད་པའི་ལས་དོན་རླབས་པོ་ཆེ་དེའང་དེ་བཞིན་ཡིན་ནོ་སྙམ། ང་ཚོ་སྐྱོན་དང་ནོར་འཁྲུལ་བཤད་པ་ལ་སྐྲག་མི་དགོས། དེ་ལས་ལྡོག་སྟེ་ང་ཚོས་བསྒྲུབས་པའི་ལས་དོན་རླབས་ཆེ་བ་དང་། བྱ་བའི་ཁྲོད་དུ་ཐོབ་པའི་རྒྱལ་ཁ་དང་གྲུབ་འབྲས་ཧ་ཅང་ཆེ་བ་རྟོགས་རྗེས། ཀུན་གྱིས་བྱ་བའི་ནང་གི་སྐྱོན་དང་ནོར་འཁྲུལ་ལ་དཔྱད་བརྗོད་བྱེད་པར་ང་ཚོས་སྔར་ལས་ལྷག་པའི་ཁེངས་སྐྱུང་གིས་རྣ་བ་གླགས་ཏེ་ཉན་པས་ན། ང་ཚོ་གོམ་སྟབས་ཆེན་པོས་མདུན་དུ་བསྐྱོད་པར་ཕན་ཐོགས་ཡོད་སྲིད། སྤྱིར་འདི་ནི་རང་རེའི་ཏང་གི་སྲོལ་རྒྱུན་གྱི་སྤྱོད་ཚུལ་བཟང་པོ་ཞིག་ཡིན་ནའང་། རྟག་པར་བྱ་བ་བདེ་བླག་ཏུ་འགྲུབ་པའི་སྐབས་སུ་ང་ཚོས་སྤྱོད་ཚུལ་འདི་བརྗེད་འགྲོ་བ་རེད། བློ་མཐུན་ལ་ལས་མི་གཞན་པས་རང་གི་སྐྱོན་དང་ནོར་འཁྲུལ་བཤད་པར་ཉན་མི་འདོད། དེ་ནི་གསར་བརྗེ་བར་ངེས་པར་དུ་བློ་ཁོག་ཡངས་པོ་ལྡན་དགོས་པ་དེ་ད་དུང་མི་ལྡན་པས་རེད། ས་གཞི་ཆེན་པོའི་ཁྱོན་ལ་འོད་སྟོང་བར་མེད་དུ་འཕྲོ་བའི་ཉི་མར་ལྟོས་དང་། ཞོགས་པ་ནས་མཚན་མོའི་བར་དུ་འོད་སྣང་དང་དྲོད་ཁོལ་ཀུན་ཏུ་བསྐྱལ་ནས་སེར་སྣ་དང་ཕྱོགས་རིས་གཏན་ནས་མེད་ཅིང་། གླ་ཆར་ཡེ་ནས་མི་ལྟ། ཉི་མ་ནི་དེ་འདྲའི་སྤྱི་སེམས་ལས་སྒེར་སེམས་མེད་པ་དང་། དེ་འདྲའི་བློ་གཅིག་སེམས་གཅིག་གིས་སྐྱེ་དགུའི་དོན་དུ་འོད་སྣང་དང་དྲོད་ཁོལ་སྐྱེལ་བ་ནི་ཅི་འདྲའི་ཡངས་ཤིང་རྒྱ་ཆེ་བའི་བློ་ཁོག་ཅིག་རེད་ཨང་། གལ་ཏེ་འདི་ལྟ་བུའི་བློ་ཁོག་ཡོད་ན། སེམས་སུ་ཤོང་མི་ཐུབ་པའི་དོན་ཅི་ཞིག་ཡོད། མི་གཞན་པའི་བསམ་འཆར་ལ་ཉན་ནས་རང་གི་སྐྱོན་དང་ནོར་འཁྲུལ་ཡོ་བསྲང་བྱེད་མི་ཐུབ་པ་ཅི་ཡོད། ལྷག་པར་དུ་ཁོས་སྐྱོན་དང་ནོར་འཁྲུལ་ཡོ་བསྲང་བྱས་ན་མི་དམངས་ལ་སྔར་ལས་ལྷག་པའི་ཁེ་ཕན་ཡོད་པ་རྟོགས་པའི་སྐབས་སུ། ང་ཚོ་ཏང་ཡོན་རེ་རེ་དང་གསར་བརྗེའི་ལས་བྱེད་མཁན་རེ་རེ་ཉི་མ་ལྟར་ཟོལ་མེད་གཞུང་དྲང་གི་བློ་ཁོག་ཡངས་དགོས་པ་མ་ཡིན་ནམ། དོན་དམ་དུ་ང་ཚོས་ཀྱང་དེ་ལྟར་བསྒྲུབས་པ་ཡིན་ཏེ། ང་ཚོས་གཉིད་བཅག་ཟས་བརྗེད་ཀྱིས་ཉིན་མཚན་དབྱེར་མེད་དུ་བྱ་བ་སྒྲུབ་བཞིན་ཡོད། ང་ཚོས་མི་དམངས་དུང་ཕྱུར་6་དང་བྱེ་བ་5་དང་མཉམ་དུ་རང་རྒྱལ་གྱི་དབུལ་ཞིང་ཕོངས་པའི་རྣམ་པ་བསྒྱུར་བར་རེ་བ་ཆེན་པོ་བཅངས་ནས། ལུས་སྲོག་ཕངས་མེད་ཀྱིས་བྱ་བ་བསྒྲུབས་པ་འདི་ནི། སྤྱི་སེམས་ལས་སྒེར་སེམས་མེད་པའི་ཉི་མའི་སྙིང་སྟོབས་དེ་མ་ཡིན་ནམ། ང་ཚོར་འདི་འདྲའི་བླ་ན་མེད་པའི་རེ་བ་ཆེན་པོ་ཡོད་པ་དང་། ལུས་སྲོག་ཕངས་མེད་དུ་བྱ་བ་སྒྲུབ་པའི་སྙིང་སྟོབས་འདི་འདྲ་ཡོད་པས་ན། ང་ཚོ་སྐྱོན་དང་ནོར་འཁྲུལ་བཤད་པ་དང་། སྐྱོན་བརྗོད་དང་རང་སྐྱོན་རང་བརྗོད་བྱེད་པར་སྐྲག་དགོས་དོན་ཅི་ཡོད། ང་ཚོ་རང་ངོས་ཀྱི་བསམ་པའི་ཐོག་ཏུ་ཕྱི་རོལ་ཡུལ་གྱི་ཆོས་ཉིད་ངོས་འཛིན་པར་ཚད་ཡོད་པའི་དབང་གིས། བྱ་བའི་ནང་དུ་སྐྱོན་དང་ནོར་འཁྲུལ་འབྱུང་བར་གཡོལ་ཐབས་མེད་པ་དེ་ཤེས་དགོས། དེའི་ཕྱིར། ངའི་བསམ་པར་གསར་བརྗེ་པ་བཟང་པོ་ཞིག་ཡིན་མིན་དང་། བློ་གཅིག་སེམས་གཅིག་གིས་མི་དམངས་ལ་ཞབས་འདེགས་ཞུ་མཁན་ཞིག་ཡིན་མིན་དེ་བྱ་བའི་ནང་དུ་སྐྱོན་དང་ནོར་འཁྲུལ་བྱུང་ཡོད་མེད་ལ་ཐུག་མེད་པར། ང་ཚོས་གང་ནུས་ཅི་ཐུབ་ཀྱིས་སྐྱོན་དང་ནོར་འཁྲུལ་མི་འབྱུང་བ་བྱེད་དགོས། སྐྱོན་དང་ནོར་འཁྲུལ་ལ་ལྟ་ཚུལ་ནན་ཏན་ཞིག་འཛིན་ཐུབ་མིན་ལ་རག་ལས་སོ་སྙམ། བྱ་བ་མ་བསྒྲུབས་ན་མ་གཏོགས་བྱ་བའི་ནང་དུ་སྐྱོན་དང་ནོར་འཁྲུལ་མི་འབྱུང་བ་ག་ལ་སྲིད། སྲིད་ཏང་ཞིག་ལ་མཚོན་ནའང་དེ་བཞིན་ནོ། དེ་བཞིན་དུ་གནད་དོན་དེར་སོར་མོ་9་དང་སོར་མོ་1་གི་ཁྱད་པར་ཡོད། ང་ཚོས་བྱ་བའི་ནང་གི་གྲུབ་འབྲས་ནི་གཙོ་བོ་ཡིན་པ་དང་། སྐྱོན་དང་ནོར་འཁྲུལ་ནི་ཕ་ཡིན་པའི་དཔེ་རུ་སོར་མོ་9་དང་སོར་མོ་1་བཀོལ་ཆོག་པ་ལྟ་བུ་རེད། ཡིན་ནའང་། འདིར་སོར་མོ་9་ཁོ་ན་བཤད་པ་ལས་སོར་མོ་1་མི་བཤད་པ་མ་ཡིན་ལ། སོར་མོ་1་མེད་པར་གྱུར་པ་ནི་དེ་བས་ཀྱང་མ་ཡིན་ནོ། བློ་མཐུན་ལ་ལའི་རྣ་བར་སྐྱོན་བརྗོད་ཀྱི་ཚིག་ཧ་ཅང་གཟན་པར་སྣང་ཞིང་། སྐྱོན་བརྗོད་ཀྱི་རྩོམ་ཡིག་ནི་མིག་གི་ཚེར་མ་ལྟར་མཐོང་བས། ཐོས་པའམ་མཐོང་བ་ཙམ་གྱིས་ཁོང་ཁྲོ་ལངས་ཏེ། མི་དེ་ཚོས་ཅིའི་ཕྱིར་སོར་མོ་9་མི་མཐོང་བ་དང་། ཅིའི་ཕྱིར་ང་ཚོའི་གྲུབ་འབྲས་ཁས་མི་ལེན་ཞེས་བཤད་པ་རེད། ལྟ་ཚུལ་འདི་ནི་ཕྱོགས་རིས་པ་ཡིན་པ་གདོན་མི་ཟ། རྣམ་འགྱུར་དེ་འདྲ་ཡོད་མི་རུང་སྟེ། དེས་ང་ཚོའི་ལས་དོན་ལ་གནོད་པས་སོ། སྤྱི་ཚོགས་རིང་ལུགས་ཀྱི་ལས་དོན་ལེགས་པར་སྒྲུབ་པའི་དགོངས་དོན་ལ་དམིགས་པ་ཡིན་ན། ང་ཚོ་ཚང་མས་རང་མོས་ཀྱི་དཔྱད་བརྗོད་བྱས་ཆོག་ཚགས་པར་ཐོག་ཏུ་ང་ཚོས་བྱ་བའི་ནང་གི་གྲུབ་འབྲས་མང་ཙམ་འགོད་དགོས་པ་ནི་སྨོས་མ་དགོས། དེ་ལྟར་མ་བྱས་ན་ང་ཚོས་དུས་རབས་ཇི་མ་ཇི་བཞིན་དུ་མཚོན་མི་ཐུབ་པས་རེད། ཡིན་ནའང་། ཚགས་པར་གྱི་པར་ངོས་ངེས་ཅན་ཞིག་ཏུ་ང་ཚོས་བྱ་བའི་ནང་གི་སྐྱོན་དང་ནོར་འཁྲུལ་ཡང་འགོད་དགོས་ཏེ། འདི་ནི་སོར་མོ་1་དང་འདྲ་བའི་གནད་དོན་ཙམ་དུ་ཟད་ཀྱང་འགོད་དགོས། དེ་ལྟར་བྱས་ན་ད་གཟོད་ང་ཚོས་དུས་རབས་འདི་སྒོ་ཀུན་ནས་ཇི་མ་ཇི་བཞིན་དུ་མཚོན་ཐུབ་པ་དང་། ང་ཚོའི་བྱ་བར་སྔར་ལས་ལྷག་པར་སྐུལ་འདེད་གཏོང་ཐུབ་པས་རེད། ང་ཚོས་ལས་དོན་ཐོག་ནས་སྔ་མོ་ནས་ར་སྤྲོད་བྱས་དང་བྱེད་བཞིན་པ་སྟེ། སོར་མོ་1་ནི་སོར་མོ་1་ཉིད་ཡིན་པ་སྟེ། དཔེར་ན་ཉི་མའི་ནག་ཐིག་ནི་ནག་ཐིག་ཙམ་ཡིན་པ་ཉིད་དང་མཚུངས་ཤིང་། དེ་དངོས་སུ་བསྟན་པ་ལ་དགའ་བསུ་བྱེད་དགོས་པ་ལས་ངོ་རྒོལ་ཅི་ལ་བྱེད། ཁུང་ཙིའི་སློབ་མ་ཙི་ཀུང་ན་རེ། རྗེ་ཉིད་བྱ་བར་འཁྲུལ་བ་ན། ཟླ་བ་གཟའ་ཡིས་བཟུང་བ་ལྟར། ཀུན་ གྱིས་མཐོང་གི་མཆིས་གྱུར་ན། བཟང་བ་ཀུན་གྱིས་ཤེས་པར་འགྱུར། ཞེས་ཟེར། གནའ་རབས་ཀྱི་རྒྱལ་པོ་ཞིག་གིས་དེ་འདྲ་བྱེད་ཐུབ་ན་གུང་ཁྲན་ཏང་ཡོན་ཞིག་དང་། གསར་བརྗེ་བ་ཞིག་གིས་ལྷག་པར་དེ་ལྟར་བྱེད་ཐུབ་དགོས་ཏེ། ང་ཚོས་མང་ཚོགས་ཀྱི་དོན་དུ་བྱ་བ་སྒྲུབ་པའི་སེམས་དང་། མང་ཚོགས་ཀྱི་སེམས་སུ་ཡོད་པའི་ཏང་གི་གོ་གནས་ནི་གནའ་རབས་ཀྱི་རྒྱལ་པོ་རྣམས་ལས་ལྡབ་ཇི་ཙམ་གྱིས་མཐོ་བ་དཔག་དཀའ་བས་སོ། བློ་མཐུན་ལ་ལས་ད་དུང་སྐྱོན་ཆ་བཤད་ན་ལོག་སྤྱོད་ཕྱོགས་ཁག་གི་གཡོ་འོག་ཏུ་ཚུད་པར་དོགས། ངས་བལྟས་ན། དེ་ལ་སྐྲག་དགོས་དོན་མེད། ང་ཚོས་སྐྱོན་ཆ་མ་བཤད་ཀྱང་ཁོ་ཚོས་དཀྲོག་གཏམ་བཟོས་ནས་སྐུར་བ་འདེབས་སྲིད་པ་རེད། ཁོ་ཚོས་གནམ་འོག་ཟིང་འཁྲུག་བྱུང་ན་སྙམ་པའི་རེ་བ་འཆང་གི་ཡོད་པ་དེ་རེད། དོན་དངོས་སུ་ང་ཚོས་རང་སྐྱོན་བརྗོད་པར་ལོག་སྤྱོད་ཕྱོགས་ཁག་ཚོ་སྐྲག་གིན་ཡོད། དེ་ནི་རང་སྐྱོན་ཡོ་བསྲང་བྱས་ན་ང་ཚོའི་ལས་དོན་དེ་བས་ཀྱང་ཡར་རྒྱས་སུ་འགྲོ་བ་དང་། ལོག་སྤྱོད་པར་དེ་བས་ཀྱང་རྡུང་རྡེག་ཕོག་གིན་ཡོད་པས་རེད། ང་ཚོའི་ལས་དོན་འཕེལ་རྒྱས་སྔར་ལས་ཆེ་བ་ཡོང་བ་དང་། ང་ཚོའི་བྱ་བར་གྲུབ་འབྲས་སྔར་ལས་ཆེན་པ་ཐོབ་པའི་ཕྱིར། ང་ཚོས་ངེས་ཅག་གི་གྲུབ་འབྲས་རླབས་པོ་ཆེ་བླང་དགོས་པར་མ་ཟད། ང་ཚོས་སྐྱོན་དང་ནོར་འཁྲུལ་ཡང་བརྗོད་པ་ནི་བདག་གི་རེ་བ་ཡིན། བློ་མཐུན་ལ་ལས། གཞན་པས་གྲུབ་འབྲས་བླང་བར་ཉན་དགོས་པར་མ་ཟད། ད་དུང་གཞན་པས་སྐྱོན་དང་ནོར་འཁྲུལ་བརྗོད་པར་ཉན་དགོས་པའི་རེ་བའང་ཡིན་ནོ། ཀློག་པ་དང་འབྲི་བ། ཉ་གི་གུ་ཉི་ན་བཞག་ཉིན། མ་ཚ་ན་བཞག་མཚན། ད་ཝ་ཡ་བཏགས་དབྱ་འགྲེང་ངེ་དབྱེ་ར་བཞག་དབྱེར། ད་ཝ་ཡ་བཏགས་དབྱ་འགྲེང་ངེ་དབྱེ་ར་བཞག་དབྱེར། མ་འགྲེང་ངེ་མེ་ད་བཞག་མེད། ཉིན་མཚན་དབྱེར་མེད། འ་མཐའ་ཞབས་ཀྱུ་མཐུ་ས་བཞག་མཐུས། ས་ག་བཏགས་སྒ་ན་རོ་སྒོ། ཚ་ང་བཞག་ཚང་བ། འཐུས་སྒོ་ཚང་བ། ལ་ཏ་བཏགས་ལྟ། ཞ་ན་རོ་ཞོ་ག་བཞག་ཞོག་ལྟ་ཞོག་ག་ང་བཞག་གང་། ས་ག་བཞག་ཟག་གང་ཟག་བ་བ་ད་འགྲེང་ངེ་བདེ། བ་ལ་བཏགས་བླ་ག་བཞག་བླག་བདེ་བླག་ཡ་ན་རོ་ཡོ། བ་ས་ར་བཏགས་སྲ་ང་བཞག་བསྲང་། ཡོ་བསྲང་། ག་ཉ་གི་གུ་གཉི་ད་བཞག་གཉིད། ཆ་ག་བཞག་ཆག་ས་ས་བཞག་སས། བ་ར་ཇ་བཏགས་བརྗ་འགྲེང་ངེ་བརྗེ་ད་བཞག་བརྗེད། གཉིད་ཆག་སས་བརྗེད། ག་ད་ན་རོ་གདོ་ན་བཞག་གདོན། མ་གི་གུ་མི་ས། གདོན་མི་ཟ། ར་ང་བཞག་རང་། ས་སྐ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་བཞག་སྐྱོན། ས་སྐ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ན་བཞག་སྐྱོན། ར་ང་བཞག་རང་། བ་ར་ཇ་བཏགས་བརྗ་ན་རོ་བརྗོ་ད་བཞག་བརྗོད། རང་སྐྱོན་རང་བརྗོད། ས་ན་རོ་སོ་ལ་བཞག་སོལ། མ་འགྲེང་ངེ་མེ་ད་བཞག་མེད། ག་གཞ་ཞབས་ཀྱུ་གཞུ་ང་བཞག་གཞུང་། ད་ར་བཏགས་དྲ་ང་བཞག་དྲང་། ད་ར་བཏགས་དྲ་ང་བཞག་དྲང་། སོལ་མེད་གཞུང་དྲང་། ས་རྒ་བཏགས་རྒ་ན་རོ་རྒོ། ག་ཞབས་ཀྱུ་གུ་ན་བཞག་གུན། ན་ས་བཞག་ནས། སྒོ་གུན་ནས། ས་སྐ་བཏགས་སྐ་ཞབས་ཀྱུ་སྐུ་ར་བཞག་སྐུར། བ། འ་ད་འགྲེང་ངེ་འདེ། བ་ས་བཞག་འདེབས། པ། སྐུར་བ་འདེབས་པ།